གྲོགས་པོ་རྣམ་པ་བཀྲ་ཤིས་བདེ་ལེགས། ང་ནི་སྟག་ཨོ་རྒྱན་ཆོས་འཕེལ་ཡིན། དེ་རིང་ཡང་མུ་མཐུད་དེ་ང་ཚོ་བོད་ཀྱི་གནའ་བོའི་རིག་གནས་སྐོར་ནས་ངོ་སྤྲོད་ཏོག་ཙམ་ཞིག་ཡིན། ད་རིང་གི་ནང་དོན་གཙོ་བོ་དེ་ག་རེ་ཡིན་ཟེར་ན། གའུ་གི་རྒྱ་ཟེར་ཡ་དེའི་སྐོར་ནས་ངོ་སྤྲོད་ཅིག་ཞུ་ན་བསམ་སོང་། ད་སྤྱིར་བཏང་གི་གའུ་དེ་ད་འདི་ལྟ་བུ་དེ་གའུ་རེད་བ། ད་འདི་ལྟ་བུ་གི་གའུ་དེ་གའུ་རྙིང་པ། གའུ་བྱིན་རླབས་ཅན་དེ་འདྲ་རེད། ད་འདི་རྒྱུ་ཆ་དངུལ་ལས་གྲུབ་པ། དེ་ནས་བརྗིད་སྤྲོད་ཅན་དེ་འདྲ་རེད། ཡིན་ན་ད་ཕྲ་རྒྱ་ཡོད་པ་དེ་འདྲ་མ་རེད། ཁོ་རང་ང་ཚོ་ཡིན་ན་ད་གའུ་ལ་བརྗིད་སྤྲོད་དང་བརྗིད་སྤྲོད་མ་ཡིན་པ་གཉིས། བརྗིད་སྤྲོད་ཅན་གྱི་ནང་ལ་བརྗིད་སྤྲོད་རབ་འབྲིང་ཐ་གསུམ་ནང་བརྗིད་སྤྲོད་ད་མཆོག་འདྲ་བོ་དེ། བརྗིད་སྤྲོད་རབ་འདྲ་བོ་དེ་ད་བྱུ་རུ་དང་གཡུ་ལ་སོགས་པ་གི་ཕྲ་བཀོད་ཡོད་པ་དེ་འདྲ་རེད་བ། ད་འདི་ལྟ་བུ་དེ་ཡིན་ན་ང་ཚོ་ཡིན་ན་བརྗིད་སྤྲོད་ཀྱི་ནང་གི་འབྲིང་གི་ཆ་དེ་རེད། ད་འདི་ཚོ་འབྲིང་འབྲིང་གི་ཆ་དེ། ཨོ་དེ་འདྲ་ཞིག་ད་དེ་འདྲའི་བྱས། དེ་ན་ད་གའུ་དེ་ལ་རིགས་མང་པོ་ཡོད་པ་ཞིག་ཡིན་ན་ལས། གའུ་གི་དམིགས་བསལ་གྱི་གའུ་གི་གསང་བ་བསམ་གྱིས་མི་ཁྱབ་པའི་ཆ་དེ་ནང་ལ་གའུ་གི་རྒྱ་ཟེར་ཡ་ཅིག་ཡོད་པ་རེད། ད་དེ་ང་ཚོས་ཅིག་ཧ་གོ་བ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་ཡོད་རེད། འདི་གི་རྒྱ་ཟེར་ཡ་ཅིག་ཡོད་རེད། གའུ་གི་རྒྱ། གའུ་གི་རྒྱ་ཟེར་དེ་ཅི་ཟེར་ཡོད་རེད་ཟེར་ན། གའུ་ནང་ལ་ད་འདི་ང་ཚོ་གི་ད་ཅིག་སྐུ་འདྲ་དང་ད་རྟེན་དམ་རྫས་བླུགས་ས་འདྲ་བོ་གི་སྒྲོམ་བུ་འདྲ་བོ་ཅིག་རེད་བ། ད་འདི་གི་གའུ་གི་དེ། ད་འདི་གི་སྒྲོམ་བུ་འདྲ་བོ་གི་འདིའི་ངོས་ལ། ད་འདི་གི་ནང་ལ་སྤྱིར་བཏང་གི་ཉམས་ལེན་བྱེད་སྟངས་དང་འབྲེལ་བའི་སྐོར་སུ་འདིའི་ནང་བཤད་སྲོལ་རྒྱ་ཆེན་པོ་ཡོད་པ་རེད། དེ་ལས་འདིའི་ནང་ལ་གའུ་གི་རྒྱ་ཟེར་ཡ་ཅི་རེད་ཟེར་ན། སྔ་རབས་གི་ཅིག་ད་ཉམས་ལེན་པ་དེ་ཚོ་གི་གའུ་གི་ནང་ལ་ཐུན་མོང་མ་ཡིན་པའི་གི་ད་གསང་བ་བསམ་གྱིས་པའི་ནང་དོན་མང་པོ་ཞིག་འདི་གའུ་གི་ནང་ལ་གསང་བ་ལྟ་བུ་བྱས་ནས་རྒྱ་ལྟ་བུ་ནི་གཏེར་ལ་སྦས་ཡོད་པ་ལྟ་བུ་ཞིག་ཡོད་རེད། དེ་ཡིན་པའི་རྒྱུ་མཚན་གྱིས་གི་གའུ་དེ་ང་ཚོའི་གི་ལུས་ལ་འདོགས་པའི་སྐབས་སུ་གའུ་དེ་ལ་ད་ནུས་པ་དཔག་ཏུ་མེད་པ་འབྱིན་བསྡད་པའི་གི་རྒྱུ་མཚན་གཅིག་ཡང་འདི་ནས་ཆ་ནས་ཡོང་དགོས་རེད། ད་དཔེར་ན་ང་ཚོས་འདིའི་ནང་རྒྱུ་མཚན་གཅིག་གཙོ་བོ་ག་རེ་ཟེར་ན། འདི་ནང་རྟེན་དམ་རྫས་ཁྱད་པར་ཅན་ཡིན་པ་ཞིག་ཡོང་ནང་དགོས་རེད་བ། ད་དམིགས་བསལ་ཡང་ག་རེ་ཡོང་དགོས་རེད་ཟེར་ན། འདི་གའུ་གི་སྐུད་པ་བསྐོན་སྟངས་ཀྱི་ཐོག་ནས་ད་གའུ་གི་རྒྱ་ད་དེ་ནས་ཡོང་དགོས་རེད། དེ་ཡིན་ཙང་ན་འདི་ལ་ང་ཚོས་མིང་ཅིག་བཏགས་ན་ཐུགས་ཀྱི་སྐུ་ཁང་ཟེར་ཡ་འདྲ་བོ་ཅིག་གི་མིང་ཅིག་བཏགས་རེད། ད་འདི་ཅི་རེད་ཟེར་ན། སྤྱིར་བཏང་གི་འདི་ཡིན་ན་འདི་ལྟ་བུ་གི་གའུ་དེ་དངོས་སུ་བཏགས་སོང་ན་ང་ཚོ་ཐུགས་ཀ་ལ་བཞག་དགོས་པ་ཅིག་རེད། ཐུགས་ཀ་ལ། ད་ཐུགས་ཀ་གི་འདི་ལྟ་བུ་ན་ཐུགས་ཀ་གི་སྒོ་ལྟ་བུ་ཅིག་རེད། སྒོ་གི་ནང་ལ་ད་སོ་སོ་གི་ལྷ་དེ། ད་ཐུགས་ཀ་གི་སོ་སོ་གི་སེམས་ཁམས་ལ་གནས་བསྡད་པའི་ཐུགས་ཀའི་དཀྱིལ་ལ་གནས་བསྡད་པའི་ལྷ་དེ་འདི་ནང་ལ་བཞུགས་ཡོད་པ་རེད། ཡི་དམ་དེ་འདི་ནང་ལ་བཞུགས་བྱས་ནས་ད་སོ་སོ་དང་སོ་སོ་གི་ལུས་ངག་ཡིད་གསུམ་དང་གཞི་གཅིག་དེ་འདྲའི་ཁ་མ་བྲལ་བ་ལྟ་བུ་གནས་བསྡད་པ་ལྟ་བུ་དེ་འདྲ་ཅིག་རེད་བ། ད་དེ་ཡིན་ཟེར་ན་དེ་ཡིན་རྒྱུ་མཚན་ཅིག་གིས་ཐུགས་ཀྱི་སྐུ་ཁང་ཟེར་དུས་ཐུགས་ཀ་ལ་ཟེར་ང་ཚོ་གི་སྐུ་ཁང་འདྲ་བོ་དེ་ཁེངས་ནས་འགྲོ་བསྡད་པ་ལྟ་བུ་དེ་འདྲ་ཅིག་རེད། ད་འདི་གི་སྐུད་པ་བསྐོན་སྟངས་ཀྱི་ཆ་དེ་ལ་གའུ་དེ་ལ་ཧ་ལས་པའི་གི་ཕུན་སུམ་ཚོགས་པ་ཅིག་ཡོད་རེད། ད་འདིའི་ནང་ལ་གའུ་གི་རྒྱ་དེ་སྐད་ཆ་བཤད་པའི་སྐབས་སུ་ལ། ད་དང་པོ་ག་རེ་བྱེད་དགོས་ཟེར་ན། འདིའི་ནང་ལ་འདི་གའུ་གི་འདིའི་ནང་ལ་སྐུད་པ་བསྐོན་སྟངས་ཀྱི་འདིའི་ཆ་དེ་ནང་ལ། འདི་འདྲའི་གི་རྩ་རིས་ཀྱི་ནང་ལ་ནོར་བུ་ཅིག་བཀོད་བཞག་པ་རེད། ད་ནོར་བུ། ནོར་བུ་གི་བཀོད་སྟངས་དེ་ཅི་རེད་ཟེར་ན། ནོར་བུ་གི་བཀོད་སྟངས་དེ་གྲངས་ཀ་བརྒྱད་དང་བརྒྱད་བྱས་ནས་གྲངས་ཀ་16་གི་རྣམ་པ་གི་ཐོག་ནས་བཀོད་ཡ་ཅིག་ཡོད་པ་རེད། ད་འདི་བཀོད་པའི་སྐབས་སུ་ལ་འདི་གི་ནོར་བུ་གི་ཆ་དེ་ལ་བཀོད་པའི་སྐབས་སུ་ལ། ད་ང་ཚོ་གི་ག་འདྲ་ཞིག་བཀོད་དགོས་རེད་ཟེར་ན། ད་འདི་ལྟ་བུ་ཞིག་དཔེ་བཞག་སོང་ན། གའུ་འདི་ལྟ་བུ་ཟེར་ན་འདི་གའུ་བརྗིད་སྤྲོད་ཅན་ལྟ་བུ་ཅིག་རེད། ད་བརྗིད་སྤྲོད་ཅན་གྱི་ནང་ལ་བྱུ་རུ་ལྟ་བུ་གི་ཕྲ་བརྒྱབ་ནས། འོ་འདི་སྒང་ལ་མེ་ཏོག་ལ་སོགས་པ་ཕབ་ཡོད་པ་དེ་འདྲ་ཡ་མཚན་ཅན། དེ་ནས་ང་ཚོ་འདི་ལ་དེ་ཚོ་ལ་འབུ་བྲིས་དེ་ཚོ་དང་དཔེ་སྙིང་རྗེ་མོ་བཟོ་འདུག་ད་འདི་གི་རྩ་ལོ་འདྲ་བོ་དེ་འདི་ཡར་ཡོད་རེད། རྩ་ལོ་གི་འགྲོ་སྟངས་འདྲ་བོ་དེ་འདི་ནས་ཡར། ད་རྩ་ལོ་གི་གྲངས་ཀ་དེ་ལ་ཁོ་ངེས་མེད་རེད། ཅི་རེད་ཟེར་ན་སོ་སོ་གི་སྒྲུབ་ཐབས་མ་འདྲ་བ་གི་ཆ་གི་རྩ་ལོ་ལ་ངེས་པར་ཡིན་ན། རྩ་ལོ་སྤྱིའི་ཆ་ནས་འདི་ཕྱོགས་གཡས་ནས་བརྒྱད། གཡོན་ནས་བརྒྱད། བརྒྱད་གཉིས་16་གི་རྣམ་པ་དེ་ཡོང་དུ་དགོས་ཀྱི་རེད། དེ་ཅི་རེད་ཟེར་ན་དཔེར་ན་ང་ཚོའི་སྐབས་རེ་དེ་ལ། འདི་གི་བཀྲ་ཤིས་པའི་རྟགས་བརྒྱད་དང་བཀྲ་ཤིས་པའི་རྫས་བརྒྱད་ལ་སོགས་པ་གི་ད་མཚོན་པར་བྱེད་པ་ལ་སོགས་པ། དེ་མིན་རྒྱུ་མཚན་ཅིག་ང་ཚོ་འདི་ལ་འདི་གི་ཆ་དེ་ལ་འདི་འདྲའི་ད་འདི་ཕྱོགས་བཞི་འདི་ཚོ་ལ། འདི་འདྲའི་དེ་ཚོ་ལ་མཉྫ་འདྲ་བོ་བརྒྱབ་ཡོད་པ། ང་ཚོ་མཉྫ་རུ་འདྲ་བོ་ཞིག་བརྒྱབ་དང་འདི་མཉྫ་དེ་སྙིང་རྗེ་འདི་ལ་མིང་ཅིག་ཡོད་པ་རེད། འདི་གི་མིང་ལ་ག་རེ་ཟེར་བ་ཟེར་ན། འདི་མིང་ལ་ཐིག་ལེ་ཟེར་བ་རེད། ད་ང་ཚོ་སྤྱིར་བཏང་ཆ་ཤེས་སོང་ན་འདི་གི་ཐིག་ལེ་ཟེར་བ། ཐིག་ལེ། ད་ཐིག་ལེ་ཟེར་ན་ཅི་རེད་ཟེར་ན་འདི་འདྲ་བྱས་ནས་ཐིག་ལེ་ཕབ་ཡོད་པ་རེད་བ། ད་སྤྱིར་བཏང་གི་ཐིག་ལེ་གི་གྲངས་ཀ་དེ་འདི་གི་རྣམ་པ་ལ་ལྟོས་ནས་འདི་ནང་ལ་ད་ཐིག་ལེ་བཀོད་དུས་དེ་དམིགས་བསལ་བ་ཅིག་རེད། དེ་སྤྱིའི་ཆ་ནས་ཐིག་ལེ་རྣམ་པ་དེ་ཐིག་ལེ་16་ལ་བཀོད་ཡོད་པ་རེད། ད་དེ་ང་ཚོ་གི་འདི་མཉྫ་འདྲ་བོ་དེ་ཐིག་ལེ་16་ཡིན་ན་ཆ་ཐམས་ཅད་དེ་ཐིག་ལེ་16་ཡིན་གི་ཟེར་གི་མ་རེད། ད་ཡིན་ན་ཐིག་ལེ་16་དེ་སྤྱིའི་ཆ་ནས་བཀོད་སྟངས་དེ་བཀོད་པ་ཆ་ནས་ཐིག་ལེ་16་དེ་ཚད་ལྡན་འདྲ་བོ་ཅིག་བཞག་དགོས་རེད། དེ་ནས་ཐིག་ལེ་16་འདི་ལ་ཐིག་ལེ་16་འདི་ལ་མིང་ག་རེ་རེད་ཟེར་ན་མིང་དེ་ལ་ནོར་བུ་ཟེར་གི་རེད། ད་ང་ཚོ་ནོར་བུ། ད་ནོར་བུ་ཟེར་ནས་འདི་ཡོང་གི་འདུག་འདི་གི་ཆ་དེ་ལ་འདི་གི་ཆ་དེ་ལ་ནོར་བུ་ཡོང་གི་འདུག་དེ་ཡིན་ཙང་ན་སྔ་རབས་ཀྱི་མཁས་དབང་རྣམས་ཀྱིས་འདི་གི་ཐིག་ལེ་16་དེ་འདི་འདྲའི་བྱས་ནས་སུ་དེ་ཚོ་བཀོད་ཡོད་པ་རེད། ཐིག་ལེ་དེ་ཚོ་འདི་འདྲའི་བཀོད་འདུག་འདི་གི་ཆ་འདི་ཚོ་ལ་འདི་ཚོ་ལ་བཀོད་ཡོད་པ་རེད། འདི་གི་རྩེ་དེ་ཚོ་ལ་འདི་འདྲའི་བྱས་ནས་ཐིག་ལེ་16་གི་རྣམ་པ་གི་ཆ་དེ་འདྲའི་བཀོད་ཡོད་པ་རེད། ད་འདི་ཐིག་ལེ་དེ། ད་ཐིག་ལེ་16་ཟེར་མི་དེ་གཅིག་བཀོད་ཡོད་པའི་སྐབས་སུ་ཐིག་ལེ་16་དེ་སྤྱིར་བཏང་གི་ཉམས་ལེན་བྱེད་སྟངས་སྐད་ཆ་ཅིག་རེད། ད་དེ་དེ་ཡིན་ཙང་ན་ཐིག་ལེ་16་དེ་གཟུགས་ཀྱི་ཆ་ནས་བྱས་པའི་གི་མཉྫ་གི་རྣམ་པ་ལྟ་བུ་རེད་ཅེས་ཐིག་ལེ་བཀོད་པ། འདི་ཐིག་ལེ་དེ་ལ་ང་ཚོ་ཐིག་ལེ་16་ཟེར་ར། འདི་ལ་ནོར་བུ་16་ཡང་ཟེར་གི་རེད། ནོར་བུ་16། ད་ནོར་བུ་16་ཟེར་བའི་སྐབས་སུ་ལ་ནོར་བུ་དེ་ ད་ཕོ་རྗེས་མོ་རྗེས་ཀྱི་འགྲོ་སྟངས་ཅིག་ཡོད་རེད། ཕོ་རྗེས་མོ་རྗེས་བྱས་ནས་རྣམ་པ་16་ལ་འགྲོ་བ། ནོར་བུ་ཕོ་རྗེས་ནོར་བུ་མོ་རྗེས་ཀྱི། ད་ཡང་ང་ཚོ་ནི་དཔའ་བོ་དཔའ་མོ་གི་རྣམ་པ་བརྗེ་རེས་བརྗེ་རེས་ཀྱི་རྣམ་པ་16་དེ་ལ་འགྲོ་ན་ཡང་མི་འགྲིག་པ་ཞིག་ཡོད་མ་རེད། དེ་སྤྱིར་བཏང་འགྲོ་སྟངས་གཅིག་པ་རེད། དེ་ཉམས་ལེན་སྐད་ཆ་ཅིག་རེད། དེ་བའི་སྐབས་སུ་ལ་ང་ཚོ་གི་འདིའི་གི་ད་རྩི་བ་ཏྲ་གི་རྩ་གི་གཡས་གཡོན་ནས་ཡར་ད་འདི་འདྲའི་གི་རྩ་རིས་འདྲ་བོ་ཅིག་ཡར་བཅུ་ནས་འགྲོ་བའི་སྐབས་སུ་འདིའི་གི་ནང་ལ་ནོར་བུ་དེ་ཡར་གྲངས་ཀ་བརྒྱད་མ་གཏོགས་འགྲོ་གི་རེད། བརྒྱད། ད་འདི་འདི་འགྲོ་འདི་གི་འདིའི་བཀོད་པ་བཀོད་སྟངས་དམིགས་བསལ་ཕྱིར་ཟེར་ན་འདི་གཅིག་གི་ནོར་བུ་ཆེན་པོ་དེ་གི་འདིའི་གཡས་གཡོན་གཉིས་ཀ་གི་ནོར་བུ་གཅིག་གི་ཚབ་བྱེད་དགོས་རེད། དེ་ཡིན་ཙང་ན་ང་ཚོ་འདི་ནས་འགྲོ་བའི་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་རེད་བ། གཅིག་གཉིས་གསུམ་བཞི་ལྔ་དྲུག་རྣམ་པ་བདུན་གྱི་དོན་དག་འདི་གི་རྣམ་པ་བརྒྱད་དེ་བརྗེ་བའི་སྐབས་སུ་འདི་བརྒྱད་དེ་གི་གཉིས་ཀ་ལ་ཐེབས་དགོས་རེད་ད། ད་འདི་ཟུང་དུ་འབྲེལ་སོང་བ། འདི་ནོར་བུ་ཟུང་དུ་འདི་ཡིན་ད་ནང་དོན་གྱི་ཆ་དེ་ཐིག་ལེ། ཐིག་ལེ་16། ཐིག་ལེ་16་དེ་ནོར་བུ་16། ནོར་བུ་ཕོ་འཁོར་མོ་འཁོར་གྱི་རྣམ་པ་16་སྟེང་ནས་ཆགས་ཡོང་གི་རེད། ནོར་བུ་16་ཟེར་ཡ་དེ་གི་རྣམ་པ་བཀོད་སྟངས་དེ་ཀྱང་དེ་ལ་སྔ་རབས་སྐབས་སུ་ལ་ང་ཚོ་གའུ་གི་འདི་ལ་གའུ་གི་རྒྱ་བཏབ་ཟེར་གི་རེད། གའུ་ནང་ལ་ད་འདི་གི་ད་དཔེར་ན་སྔ་རབས་སྐབས་སུ་ལ་ང་ཚོའི་ནང་འདི་གི་ཐིག་ལེ་གི་བྱིན་རླབས་དང་དེ་གི་ནུས་པ་ཞིག་ཡོད་རེད་བ། གསང་བ་གསང་ཆེན་ནུས་པ་དེ་བླ་མ་དེ་ཚོ་གི་དམིགས་བསལ་གི་ཉམས་ལེན་བྱེད་སྟངས་ཅིག་གི་ཐོག་ནས་འདི་གི་ནང་ལ་མར་བཏིང་བཞག་ཡོད་རེད། ད་འདི་ནི་མར་བཏིང་ཟེར་ན་དེང་སང་ཤེས་སོང་ན་ད་ལྷ་སྒྲུང་འདྲ་བོ་སྐད་ཆ་ནི་ཅིག་རེད། ཡིན་དེ་ལས་སྔ་རབས་སྐབས་སུ་ང་ཚོ་ཉམས་ལེན་བྱེད་སྟངས་གི་ནང་ལ་ད་ཧ་གོ་གི་རེད། དེ་ནས་བླ་མ་དེ་ཁོ་རང་གི་ཐུན་མོང་མ་ཡིན་པའི་གི་ནུས་པ་དེ་ཚོ་དེ་ནས་ད་རྫས་ཀྱི་རྣམ་པ་གི་ཐོག་ལས་གཟུགས་སུ་གྲུབ་པ་བྱས་ནས་འདི་འདྲའི་རེ་རེ་གི་ཐོག་ལ་ཐིག་ལེ་གི་བྱིན་རླབས་དེ་བཀོད་ཡོད་པ་རེད། ད་དེ་བཀོད་ཡོད་རེད། ད་འདི་ལ་ས་བོན་བཏབ་པ་སོགས་ནི་ཅིག་རེད། འདི་ས་བོན་དེ་ཡིན་ཙང་ན་སྐབས་རེ་སྐབས་རེ་ང་ཚོ་གའུ་གི་གཅིག་གི་འདི་གཅིག་དེ་ནང་ལ་གའུ་དེ་ཡར་གའུ་དེ་ལ་འདི་ནས་སྒོ་ཡོད་པ་དང་སྒོ་མེད་པ་གཉིས་ཡོད་ད་རེད། ད་འདི་དམིགས་བསལ་བ་ཁྱད་པར་སྤྲང་མོ་ཡོད་རེད། འདི་ནང་དོན་ཤེས་སོང་ན་ད་དེའི་ཁྱད་པར་དེ་ངས་ལེ་ཚན་ཁ་ཁ་ཅིག་ནས་བཤད་ཆོག་པ་ཅིག་ད་རིང་གི་གཙོ་བོ་ཆེ་རེད་ཟེར་ན་འདི་གི་ཆ་དེ་ལ་ཐིག་ལེ་16། ཐིག་ལེ་16་དེ་ལ་ད་ང་ཚོས་ན་རྩིས་ཀྱི་རྣམ་གྲངས་བགོས་པའི་ཆ་ཤས་16་ཡོད་པ་རེད། ཆ་ཤས་16་དཔེ་མི་སྲིད་གལ་ཆེན་པོ་རེད། ཀ་གི་གདུང་བརྒྱད་ཀྱི་རྣམ་པ་རེད། ཀ་གི་གདུང་བརྒྱད་ཀྱི་འདི་ཅི་བྱེད་པ་རེད་ཟེར་ན་སྲིད་པ་འཆགས་ལུགས་ལ་བརྟེན་ནས་གནས་ལུགས་བདེན་དོན་ཟེར་ཡ་དེ་གཏན་ལ་ཕབ་པའི་སྐད་ཆ་ཅིག་ཡོང་གི་རེད། ད་དེ་ལ་ཆ་ཤས་16་ཟེར་གི་རེད། དེ་ཡིན་ཙང་ན་ང་ཚོ་འདི་མིང་ཅིག་བཏགས་ན་ཆ་ཤས་16། ཐིག་ལེ་16། དེ་དང་ལྟོས་པའི་གི་ཅི་རེད་ཟེར་ན་འདི་གི་ཆ་16་དེ་ལ་ལྷ་མོ་16་ཟེར་གི་རེད། ལྷ་མོ་16། ཨོ་ད་དེ་དཔེ་མི་སྲིད་པའི་གི་ང་ཚོ་ཅི་ཟེར་ད་སྨིན་གྲོལ་གྱི་རྣམ་པ་ལ་བཀོད་ལུགས་ཅིག་རེད། ད་སྤྱིར་བཏང་གི་སེམས་ཅན་ཡོངས་སུ་ལ་ཕར་ཅིག་རྣམ་པ་འཕེན་ལུགས་ཀྱི་རྣམ་པ་ཅིག་གི་ཐོག་ནས་བཤད་ཀྱི་ཡོད་རེད། ད་འདི་དེ་ཡིན་ཙང་ན་འདི་གི་གཅིག་ཀ་འདི་ནི་ཚར་ས་བོན་དེ་རེད་བ། ས་བོན་འདི་འདྲ་ཡོད་དགོས་པ་ཅིག་རེད། ས་བོན་འདི་འདྲ་ཡོད་དགོས་པ་ཅིག་ཨོ་ད་དེ་ཡིན་ཙང་ན་འདི་ལ་ང་ཚོའི་སྔ་རབས་ཀྱི་མཁས་དབང་ནང་ཅིག་གི་འདི་ལ་གའུ་འདི་ལྟ་ལ་གའུ་འདི་ལ་རྒྱ་བཏབ་པའི་སྐབས་སུ་གཙོ་བོ་ཆེ་རེད་ཟེར་ན་འདི་ལ་ལྷ་མོ་16། ཐིག་ལེ་16། ཆ་ཤས་16་གི་ཆ་དེ་ཚོ་བྱས་ནས། དེ་ནས་དཔའ་བོ་དཔའ་མོ་གི་ནུས་པ་དང་དེ་གི་ཆ་ཚང་དེ་འདི་ནང་མར་བཏབ་ནས་བཞག་ཡོད་པ་རེད། ད་གལ་སྲིད་ང་ཚོ་ཉམས་ལེན་མཐིལ་དུ་བྱེད་མཁན་གྱི་མི་ཅིག་ཡིན་ན་གའུ་འདི་ལ་ལྟ་བའི་སྐབས་སུ་ལ་གའུ་གི་ནང་ལ་དཀྱིལ་འཁོར་དང་ད་དཀྱིལ་འཁོར་བརྒྱ་ཕྲག་མང་པོ་གི་བཀོད་སྟངས་དང་འདི་ནང་ལ་ཐིག་ལེ་གི་འགྲོ་སྟངས། དཔའ་བོ་དཔའ་མོ་གི་བཀོད་སྟངས་ཆ་ཚང་དེ་འདི་ནང་ལ་ཚུར་ཤར་བསྡད་པ་ལྟ་བུ་ཅིག་རེད། ད་འདི་ཤེས་སོང་ན་ད་ཕྱིའི་ཆ་ནས་ང་ཚོ་གི་འཇིག་རྟེན་འཕགས་པའི་གི་སྣང་ངོ་ལ་ད་ཁས་ལེན་མི་ཐུབ་པ་ཞིག་དང་། ཁས་ལེན་ཟེར་ན་ཁོ་རང་གི་ལེན་མི་དགོས་པ་ཞིག་རེད། ད་ང་ཚོ་དེ་གསང་བ་བསམ་གྱིས་མི་ཁྱབ་པའི་ཆ་ཤས་ཤིག་རེད། གའུ་གི་རྒྱ་ཟེར་དེ་ར། སྤྱིར་བཏང་ང་ཚོ་ཆ་ནས་གའུ་དེ་ལ་ཚོན་སྲུང་ལྟ་བུ་དང་སོ་སོ་ལམ་འགྲོ་རྒྱུ་ཡ་འདྲ་པོ་དང་། སོ་སོ་གི་ད་ཅིག་ནད་སེལ་ཡ་འདྲ་པོ་དེ་འདྲའི་གི་རགས་པ་དང་ཕལ་པའི་གི་ཆ་གི་བྱིན་རླབས་དེ་ཞུ་བསྡད་ན་འགྲིག་འདུག་རེད་བ། ཡིན་ན་ལས་ཉམས་ལེན་བྱེད་སྟངས་ངོ་ཅིག་ཤེས་སོང་ན་གའུ་འདི་ལ་ཉམས་ལེན་གྱི་ཆ་ཅིག་ཡོད་པ་རེད། དེ་ཡིན་ཙང་ན་ང་ཚོས་དཔེར་ན་ཉམས་ལེན་ནང་ལ་གའུ་ཁར་ཤོར་ཟེར་ཡ་འདྲ་པོ་དེ་ཚོ་ལ་དཔེ་བཞག་སྟེ་དགོས་པ་དེ་རྒྱུ་མཚན་དེ་ནས་ཡོང་དུས་དགོས་རེད་བ། ད་དེ་དང་ལྟོས་པའི་ཕྱིར་ཟེར་ན་ནོར་བུ་དེ་དང་ལྟོས་པའི་གི་ནོར་བུ་རྣམ་པ་16་ཡོད་པ་བྱས། ནོར་བུ་16་གི་ཆ་དེ་ལ་ད་ངས་འདི་རི་མོ་ཞིག་བཀོད་ཡོད་པ་རེད། འདི་རྩ་རིས་ཀྱི་རྣམ་པ་བཀོད་པའི་སྐབས་སུ་འདི་འདྲ་ཞིག་ཡོང་གི་རེད། ད་འདི་འདྲ་ཅིག་ད་འདི་ག་འདྲ་ཡོང་གི་རེད་ཟེར་ན་འདི་གཡས་གཡོན་གཉིས་ཡོད་རེད་ད། འདི་འདྲ་ཞིག་ཡོང་གི་རེད་ད། འདི་འདྲ་ཞིག་ད་འདི་གའུ་དེ། ད་འདི་འདྲ་བཟོ་ན་ཆ་འདྲ་པོ་ཞིག་དགོས་རེད་བ་གའུ་དེ། ད་འདི་འདྲའི་བྱས་ན་ཆ་འདྲ་པོ་དགོས་པའི་སྐབས་སུ་ལ་འདི་ང་ཚོ་གི་གཡོན་གྱི་ཕྱོགས་ཡང་ན་གཡས་ཀྱི་ཕྱོགས་ད་ཕར་ཐུག་ཚུར་ཐུག་གི་མཚམས་ལ་གཡས་གཡོན་དུ་ལོག་རེད་བ། ད་འདི་གི་གཡས་གཡོན་རྣམ་པ་བྱས་ཏེ་འདི་གི་ང་ཚོ་ནི་གཡས་ཕྱོགས་འདི་དང་འདི་གི་ད་ང་ཚོ་གཡོན་གྱི་ཕྱོགས་ལ་ད་འདི་དང་གཅིག་པ་ཅིག་ཡོད་པ་རེད། ད་འདི་གི་འགྲོ་སྟངས་དེ། ད་འདི་འདྲའི་བཟོ་ན་ཡར་བསྐོར་འགྲོ་བའི་སྐབས་སུ་ལ་ཅི་རེད་ཟེར་ན་འདི་གི་རྩ་རིས་འདི། རྩ་རིས་ཀྱི་འགྲོ་སྟངས་དེ་བཅུ་རིས་རྣམ་པ་བརྒྱད། རྣམ་པ་བརྒྱད་ལ་བརྒྱབ་ཡོད་པ་རེད། བཅུ་རིས་གཅིག་བཅུ་རིས་གཉིས། བཅུ་རིས་གསུམ། བཞི། ལྔ། དྲུག་བདུན། བཅུ་རིས་བརྒྱད་ཡོད་པ་རེད། བརྒྱད་གཡས་སྟོད་གཡོན་སྟོད་བྱས་ནས་རྣམ་པ་16་ལ་འགྲོ་དགོས་རེད། འདིའི་16་དེ་ལ་ཅི་ཟེར་ཟེར་ན་ཐིག་ལེ་16། འདི་གཅིག་དེ་ཐིག་ལེ་ལ་བཀོད་པ་ལྟ་བུ་དང་འདྲ། ཐིག་ལེ་ལ་བཀོད་པ་བྱས་ནས་ཐིག་ལེ་དེ་ནོར་བུ་གི་ངོ་བོ་ལ་ཚུར་ལོག་པའི་སྐབས་སུ་ལ་ཐིག་ལེ་གཅིག་ནས་ཚུར་ནོར་བུ་ཤར་བསྡད་མཁན་ཅིག་ཡོད་རེད། ང་ཚོ་འདི་འདྲའི་བྱས་ནས་ནོར་བུ་དེ་བྲིས་པའི་སྐབས་སུ་ནོར་བུ་དེ་འདི་ངོས་ལ་ཚུར་ཤར་བསྡད་པ་ལྟ་བུ་རེད། ད་འདི་ལྟ་བུ་ཅིག་ལ་དཔེ་བཞག་སོང་ན་དཔེ་མི་སྲིད་ཁ་གསལ་པོ་རང་འདི་ནས་ནོར་བུ་གི་ནང་ལ་ཁ་གསལ་པོ་ཧ་གོ་གི་འདུག་བ། དེ་ཡིན་ཙང་ན་འདི་གི་ཆ་དེ་གཙོ་བོ་ཆེ་རེད་ཟེར་ན་ལྷ་མོ་16་དང་། ཆ་ཤས་16་དང་ཐིག་ལེ་16་གི་ཆ་དེ་ཚོ་རེད། དེ་ཡིན་ཙང་ན་འདི་གི་རྩ་རིས་ཀྱི་བཅུ་རིས་ཀྱི་འགྲོས་དེ་ཚོ་ལ་བརྟེན་ནས་ད་འདི་གི་འགྲོས་རྣམ་པ་དེ་ཚོ་ལ་བརྟེན་ནས་ག་རེ་ཧ་གོ་དགོས་རེད་ཟེར་ན། གཙོ་བོ་དེ་སྔ་རབས་སྐབས་སུ་གི་གའུ་གི་རྒྱ་གི་ནང་གི་ནུས་པ་དཔག་ཏུ་མེད་པ་དེ། ང་ཚོ་རྒྱ་བཏབ་པ་དེ་ཡོད་ར། གའུ་ལ་རྒྱ་བཏབ་པ་དེ་རེད། དེ་ང་ཚོ་ཡིན་ན་ས་མ་ཡ་རྒྱ་རྒྱ་རྒྱ་ཟེར་ཡ་བསྒྱུར་བ་དེ་གི་རྒྱ་དེ་བཏབ་པའི་སྐབས་སུ་ལ། ད་འདི་གི་ནང་ལ་ནུས་པ་དེ་ཚོ་འདི་ནང་མར་སྦས་ནས་བཞག་ཡོད་པ་རེད། འདི་ནང་མར་བཏིང་ནས་ནུས་པ་དེ་ཚོ་མར་བཏིང་ནས་བཞག་ཡོད་པ་རེད། དེ་ཡིན་ཙང་ན་འདི་རིགས་ཀྱི་རིགས་དེ་ཚོ་ལ་ཐུན་མོང་མ་ཡིན་པའི་གི་བྱིན་རླབས་དང་ནུས་པ་ཞིག་ཡོད་པ་རེད། གའུ་སྒང་གི་དེ་ཚོ། དེ་ཡིན་ཙང་ན་ད་དེ་ཉམས་ལེན་བྱེད་མཁན་ཞིག་མེད་ན་ཡང་དེ་ཚོ་རྟོགས་དཀའ་དཀའ་ལས་ཁག་པ་འདྲ་བོ་དང་རྟོགས་ན་ཡང་ཅིག་སྐད་ཆ་བཤད་བསྡད་ན་དེ་རྣ་ལམ་ལ་མ་འགྲོ་བ་ལྟ་བུ་ནི་ཅིག་ཡོང་བསྡད་ཀྱི་རེད། དེ་ལྟ་བུ་ཅིག་རེད། དེ་ཡིན་ཙང་ན། འདི་གི་གའུ་གི་རྒྱ་འདྲ་བོ་དེ་ང་ཚོས་ཧ་གོ་སོང་དུས་གའུ་དེ་ཅི་ལ་ལོག་འགྲོ་ཟེར་ན། གའུ་དེ་དཀྱིལ་འཁོར་ལ་ལོག་འགྲོ་གི་རེད། ཐུགས་ཀྱི་དཀྱིལ་འཁོར། ཐུགས་ཀྱི་དཀྱིལ་འཁོར་དང་ཐུགས་ཀྱི་ལྷ་ཁང་འདྲ་བོ་དང་ད་དཀྱིལ་འཁོར་འདྲ་བོ་དེ་ལོག་འགྲོ་རེད། དཀྱིལ་འཁོར་ལ་འགྲོ་ན་རང་ལ་བསྟིམ་ནས་ད་ངོ་བོ་གཅིག་ཏུ་གྱུར་ནས་ཆུ་ཐོག་ཆུ་བླུགས་པ་ལྟ་བུ་ཅིག་འགྲོ་ཡ་ཡོད་པ་གི་རྣམ་པ་ཅིག་ཆགས་ཡོང་གི་རེད་བ། དེ་ཡིན་ཙང་ན་ང་ཚོ་གའུ་གི་ཉམས་ལེན་བྱེད་སྟངས་དེ། དེ་ལྟ་བུ་ཅིག་ནས་བྱུང་བའི་སྐབས་སུ་སྔ་རབས་ཀྱི་བླ་མ་རྣམས་ཀྱིས་ཡིན་གཅིག་མིན་གཅིག་གའུ་ཅིག་ལུས་ལ་འཁྱེར་ནས་འགྲོ་བསྡད་དགོས་པ་དེ་མཚོན་སྲུང་ཙམ་དང་། ད་ཅིག་ཕྱག་འཚལ་ས་ཙམ་མ་རེད། དེ་གཙོ་བོ་ཅི་རེད་ཟེར་ན་ཉམས་ལེན་བྱེད་སྟངས་ཀྱི་ཆ་ཅིག་ནས་ཡོང་གི་རེད། དེ་གའུ་དེ་ལ་བརྟེན་ནས་སོ་སོ་གི་ཉམས་ལེན་ངོ་བོ་ལ་གཞི་གཅིག་ཏུ་སྦྱར་ནས་རྟོགས་པ་རྙེད་ཡ་འདྲ་བོ་དང་ཅིག་དངོས་གྲུབ་མཆོག་དང་ཐུན་མོང་གི་དངོས་གྲུབ་གཉིས་ཀ། ཁྱད་པར་དུ་འདིའི་ནང་ལ་མཆོག་གི་དངོས་གྲུབ་ཟེར་ཡ་ཅིག་ཡོད་རེད། ད་འདི་རྙེད་ཡ་དེ་ལ། དེ་ལ་རྙེད་ནས་གཙོ་བོ་ག་རེ་བྱེད་དགོས་ཟེར་ན། གཙོ་བོ་དེ་ལ་འདི་སྨིན་གྲོལ་ཟེར་ཡ་ཅིག་ཡོད་རེད། ད་སྨིན་དང་གྲོལ་ཟེར་ཡ་ཅིག་འདི་གི་འདི་སྐད་ཆ་ཅིག་དེ་བའི་སྐབས་སུ་ལ་ད་འདི་སྨིན་གྲོལ་གྱི་ཆ་འདྲ་བོ་དེ། ད་དེ་ལྟ་བུ་རྩྭ་ཤིང་གི་ནང་ལ་ནོར་བུ་དེ་ཚོ་འབྲས་བུ་ལྟ་བུ་དེ་སྨིན་ནས་བསྡད་ཡོད་པ་ལྟ་བུ་དེ་འདྲའི་གི་ལ་རྣམ་པ་ལ་བརྟེན་ནས་གྲོལ་བ་འདྲ་བོ་ཅིག་གི་ད་རྟེན་འབྲེལ་གྱི་ཚུལ་གྱི་བཀོད་པ་བཀོད་སྟངས་དེ་ཚོ་དང་གཅིག་དེ་ལ་བརྟེན་ནས་གཙོ་བོ་ཅི་རེད་ཟེར་ན་སྨིན་གྲོལ་གྱི་ཆ་དེ་འདི་གི་རྒྱ་དེ་ལ་བརྟེན་ནས་ད་ངེས་དགོས་པའི་གི་གནད་དོན་ཅིག་དེ་རེད། འདི་ང་ཚོ་ཡིན་ན་སྨིན་གྲོལ་ཟེར་ཡ་དེ། དེ་ཡིན་ཙང་ན་ང་ཚོ་སྨིན་གྲོལ་ཟེར་ཡ་དེ་དང་ཐུགས་ཀ་གི་སྐུ་ཁང་ཟེར་ཡ་དེ་གཉིས་ཀ་དེ་གཞི་གཅིག་ཏུ་ངོ་བོ་ལོག་དགོས་རེད། དེ་ཡིན་ཙང་ན་སོ་སོ་གི་ཐུགས་དེ་སྨིན་གྲོལ་ཡིན་པ། སྨིན་ཅིང་གྲོལ་བ། དེ་གི་བཞག་ནས་ཐུགས་དེ་སྨིན་གྲོལ་ལྟ་བུ་ཅིག་དགོས་རེད་བ། དེ་ཡིན་ཙང་ན་ང་ཚོ་གི་གའུ་འདི་ལྟ་བུ་དེ་འདོགས་པའི་སྐབས་སུ་མང་ཆེ་ཤོས་ཤིག་ང་ཚོས་ད་ལྟ་གའུ་ཆེན་པོ་དེ་གློ་གཡས་གཡོན་ལ་བཏགས་པ་འདྲ་བོ་ཡོད་རེད། དེ་ཡིན་ན་གའུ་དེ་དངོས་གནས་བྱས་སོང་ན་ཐུགས་ཀ་ལ་བཞག་དགོས་རེད། གའུ་དང་པོ་དང་པོ་གི་གའུ་གི་བཀོད་སྟངས་དེ་སོ་སོ་གི་སྙིང་ག་འདྲ་བོ་དེ་ལ་བཞག་དགོས་རེད། ཐུགས་ཀ་དེ་ལ་བཞག་དགོས་པ་ཞིག་རེད། ཐུགས་ཀ་དེ་ལ་བཞག་ནས་དེ་ཐུགས་ཀ་གི་འདི་ཐུགས་སྐུ་གསུང་ཐུགས་ཀྱི་ནང་གི་ཐུགས་ཀྱི་ནུས་པ་འདྲ་བོ་དང་ཆེ་བ་འདྲ་བོ་དེ་མངོན་དུ་བྱས་ནས་བཤད་བསྡད་པ་ཞིག་རེད། དེ་ཡིན་ཙང་ན་འདི་ལ་གའུ་གི་དམིགས་བསལ་གྱི་ཁྱད་པར་ཅིག་རེད། དེ་ཡིན་ཙང་ན་ང་ཚོས་གའུ་ལ་གའུ་གི་རྒྱ་ཟེར་ཡ་ཅིག་ཡིན་པ་ངོ་ཤེས་དགོས་རེད། གའུ་གི་རྒྱ་དེ་ངོ་ཤེས་ན་གའུ་ནང་གི་གཏེར་འདྲ་བོ་དང་གའུ་ནང་གི་ད་མཛོད་འདྲ་བོ་དེ་ཧ་གོ་ནས་དེ་ནས་ཁ་ཕྱེ་ནས་དེ་ནས་ད་ཅིག་ང་ཚོ་ཡིན་ན་དངོས་གྲུབ་ཅིག་ཞུ་ཡ་ཡོད་པ་གི་ལེ་ཚན་དེ་ཚོ་ཡོང་གི་རེད་ཟེར་ཡ་འདྲ་བོ་དེ་རེད། དེ་ཡིན་ཙང་ན་ངས་དེ་རིང་འདི་བརྙན་དུ་བརྗོད་བྱས་ནས་གྲོགས་པོ་རྣམས་ལ། དེ་ནས་གའུ་གི་རྒྱ་ཟེར་ཡ་དེའི་སྐོར་ནས་མར་ངོ་སྤྲོད་བསྡུས་བསྡུས་ཅིག་ཞུས་པ་དེ་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ།